འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཁྱེད་རང་ཚོ་དེང་སང་སྐུ་བྲེལ་ཚ་པོ་ཡོད་ཀྱི་རེད། ངས་དེ་སྒྲུང་གལ་ཆེན་པོ། ང་རང་ཚོའི་ཉིན་རེ་ཉིན་རེའི་མི་ཚེ་ལ་ཕན་ཐོགས་ཡག་གི་སྒྲུང་ཐུང་ཐུང་ཅིག་ཞུ་གི་ཡིན། སྒྲུང་དེ་ཨའུ་ཙི་རིང་པོ་རེད་ནས་ངས་དེ་དཔེ་ཐུང་ཐུང་བཟོས་ནས་སྙིང་དོན་འདྲ་པོ་ཅིག་ངས་ཁྱེད་རང་ཚོ་ལ་ཞུ་གི་ཡིན། ཐུགས་ཕན་གསོས་ཐོགས་ཁོ་པ་རེད། ང་རང་ཚོ་བྲེལ་བ་ཚ་པོ་ཞེ་པོ་ཅིག་བྱས། ཨ་ནི་ཡང་ཡང་བསྐྱར་སྒྲུང་འདི་གལ་སྲིད་གསན་པ་ཡིན་ན་བསམ་བློ་བཏང་སྐྱོར་བྱེད་དགོས་ཡ་ཅིག་ཡོང་གི་མེད་འགྲོ་བསམ་ནས་ངས་སྒྲུང་འདི་ཞུ་གི་ཡོད། སྒྲུང་འདི་གི How much does a man need? ཟེར་ཡ་སྒྲུང་འདི་ཨུ་རུ་སུའི་རྩོམ་པ་པོ་སྐད་གྲགས་ཆེན་པོ་ལེའོ་ཏོལ་སི་ཏོའི་གིས་བརྩམས་གནང་པ་རེད། ལེའོ་ཏོལ་ད་ལྟ་རྒྱ་གར་གྱི་དབུ་ཁྲིད་སྐྱེས་ཆེན་མ་ཧཱཏ་མ་གྷན་དྷི་མཆོག་ལ་ཡང་ཁོ་རང་གི་སྒྲུང་ནས་ཤུགས་རྐྱེན་ཞེ་དྲག་ཐེབས་ཡོད་རེད་ཟེར་ནས་ཟེར་གྱི་ཡོད་རེད། དེ་སོང་ཙང་ང་རང་ཚོ་ད་མི་དཀྱུས་མ་རེད་པ། སློབ་གསོ་དེ་འདྲའི་ལེན་ཡ་ཡོད་སྲིད་ཀྱི་རེད། དེ་ནི་ངས་ད་དེ་སྒྲུང་དེ་ཞུ་གི་ཡིན་ད། དེ་ནས་པོ་ཧེམ་ཟེར་མཁན་ཞིང་པ་ཅིག་ཡོད་རེད་ས། ཁོ་རང་གྲོང་གསེབ་ལ་བསྡད་ཀྱི་ཡོད་རེད་ས། པོ་ཧེམ་ཟེར་མཁན་དེ་ཞིང་པ་བྱས། ཨ་ནི་ཁོ་རང་གྲོང་གསེབ་ལ་བསྡད་ཀྱི་ཡོད་རེད་ས། ཨ་ནི་ཁོ་རང་དེ་དུས་ཆང་ས་བརྒྱབ་ཚར་བ་རེད་ས། ཨ་ནི་སྐྱེ་དམན་དེ་པོ་ཧེམ་གྱི་སྐྱེ་དམན་གྱི་ཨ་ཅག་གྲོང་ཁྱེར་ལ་བཞུགས་ཀྱི་ཡོད་རེད་ས། ཨ་ནི་གྲོང་ཁྱེར་ལ་ཚོང་པ་ཕྱུག་པོ་གཅིག་གི་མཉམ་དུ་ཆང་ས་བརྒྱབ་པ་རེད་ས། དེ་ནས་ཉི་མ་གཅིག་ཨ་ཅག་དེ་མོ་རང་གི་གཅུང་མོ་ཐུག་ག་གྲོང་གསེབ་དེ་ལ་ཡོང་པ་རེད་ས། གཅུང་མོ་ཟེར་ན་བུ་མོ་སྤུན་ཀྱག་ཆུང་ང་ལ་ཡི་གེ་ལ་གཅུང་མོ་ཟེར་གྱི་ཡོད་རེད། གཅུང་མོ་ཐུག་ག་ཡོང་པ་རེད་ས། ཨ་ནི་ཁོ་རང་གཉིས་སྐད་ཆ་ད་ཡུན་རིང་པོ་བཤད་བསྡད་པ་རེད་ས། ཡུན་རིང་པོ་བཤད་པའི་སྐབས་ལ། དེ་ནས་ཨ་ཅག་དེ་གིས་ད་མོ་རང་ཕ་གིའི་ཁར་ས་མི་ཚེ་སྐྱེལ་ཡ་ལས་སླ་པོ་ཡོད་པ་དང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡག་ག་ཡོད་པའི་སྐོར་ལ་སྐད་ཆ་བཤད་པ་རེད་ས། ད་སྐད་ཆ་བཤད་པའི་སྐབས་ལ་མོ་རང་གི་ཉོན་མོངས་ཀྱི་དབང་གིས། ཉོན་མོངས་ཀྱི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་དབང་། ཉོན་མོངས་ཀྱི་དབང་གིས་བཤད་པ་ཡིན་ན། ཡང་གཅིག་གི་ཚོར་བ་གང་ཡང་དམིགས་བསལ་མེད་པའི་ཐོག་ནས་བཤད་པ་ཡིན་ན། གང་ལྟར། གཅུང་མོ་འདི་ལ་ཏོག་ཙམ་ཅིག་དམའ་འབེབས་བྱེད་མཁན་བཟོ་འདྲ་པོ་ཅིག་གོ་བ་རེད་ས། ད་ཡང་གཅུང་མོ་འདི་གིས་མོ་རང་གི་ཉོན་མོངས་ཀྱི་དབང་གིས་དེ་འདྲའི་གོ་བ་ཡིན་ན། ཡང་ཨ་ཅག་འདི་གིས་རྐང་བཙུགས་ནས་འབོར་ཤོད་བཤད་པ་ཡིན་ན་འདི་ཧ་གོ་གི་ཡོད་མ་རེད་ས། དེ་ནས་འདི་མོ་རང་ཕྱུག་པོ་ཡིན་པ་དང་། ཨ་ནི་ག་རེ་ཞུ་དགོས་རེད། མི་ཚེ་སྐྱེལ་ཡ་དཔེ་ལས་སླ་པོ་དེ་འདྲས་ཡོད་པ་དེའི་སྐོར་ལ་བཤད་པ་འདི། ཨ་ནི་གཅུང་མོ་འདིའི་ཁྱོ་ག་པོ་ཧེམ། པོ་ཧེམ་གྱི་སེམས་ལ་ཕོག་པ་རེད་ས། སེམས་ལ་ཕོག་བྱས་ད། ཨ་ནི་ཁོ་རང་འདི་འདྲའི་ཁར་ས་ད་ང་འདི་འདྲ་བྱེད་བསྡད་ན་འགྲིག་གི་མི་འདུག་བསམ་ནས་ཁོ་རང་ཨ་ནི་ཁོ་རང་གི་ཉེ་འགྲམ་ལ་ས་བདག་སྐྱེ་དམན། Landlord། ས་བདག་སྐྱེ་དམན་ཕྱུག་པོ་ཞིག་ཡོད་རེད་ས། ད་འདི་ལོ་རྒྱུས་རིང་པོ་ཡོད་རེད། ཁྱེད་རང་ཚོ་ལ་ཉན་ལོང་ཡོད་མ་རེད། ངས་ཐུང་ཐུང་བཟོ་གི་ཡིན་འདི། ཨ་ནི་འདི་ནས་ཁོ་རང་ས་ཆ་ག་ཆེན་ཉོས་པ་རེད་ས། ཉོས་བྱས་ནས། ཉོས་ནས། ཨ་ནི། དེ་ནས་ཁོ་རང་གི་ས་ཆ་དེ་ལ་ཁོ་རང་ཚོའི་གྲོང་གསེབ་ཀྱི་མི་ཡོང་ནས་ཤིང་སྡོང་དེ་འདྲས་བཅད། ཨ་ནི་ཁོ་རང་གི་ཞིང་ཁ་ལ་བ་ཕྱུགས་དེ་འདྲས་བཏང་བྱས་ནས་ད་རྙོག་དྲ་མང་པོ་འདི་གཡུག་བཞག་རེད་པ། དེ་ནས་ས་ཆ་འདི། དེ་ནས་ཁོ་རང་ས་ཆ་འདི་ཉོས་ཚར་བའི་ཆ་ནས་ཉི་མ་གཅིག་ཁོ་རང་གི་ནང་ལ་མི་གཅིག་ཡོང་བ་རེད་ས། མི་ངོ་མ་ཤེས་པ་ཅིག་ཡོང་བ་རེད་ས། ཨ་ནི་ད་དེ་དུས་མོ་ཊ་དེ་འདྲ་ཡོད་མ་རེད་པ། གོམ་པ་བརྒྱབ་ནས་འགྲོ་དགོས་རེད་པ། ཨ་ནི་ཁོ་རང་སྙིང་རྗེ་རེ་སྐྱེས་ཡོད་རེད་ས། ཨ་ནི་ཁོ་རང་ཡར་སྐད་བཏང་ཁ་ལག་སྤྲད། ཨ་ནི་ཁོ་རང་གཉིས་སྐད་ཆ་བཤད་བསྡད་པའི་སྐབས་ལ། ཨ་ནི་མི་དེ་གིས་ད་འདི་ལོ་རྒྱུས་བཤད་ས། ས་ཆ་འདི་ལས་ཡག་ག་ཅིག་ས་ཆ་ཕ་གི་ཐག་རིང་པོ་ལ་ཡོད་རེད། ང་ས་ཆ་འདི་ནས་ཡོང་པ་ཡིན། ས་ཆ་ཡག་པོ་ཞེ་དྲག་ཡོད་རེད། ས་ཆ་གོང་ཁེ་པོ་རེད་ཟེར་ནས་འདི་བཤད་པ་འདི་ཁོ་རང་གོ་བར་ས། ཨ་ནི་ཉོས་པ་ཡིན་ནའི་ས་ཆ་དཔེ་ཁེ་པོ། ས་ཆ་དཔེ་ག་རེ་བཏབ་ན་ཡང་སྐྱེ་མཁན་དེ་འདྲའི་ས་ཆ་ཅིག་ཡོད་རེད་ལབ་པ་རེད་ས། དེ་ནས་ད་རྗེས་ལ་ཁོ་རང་ཕ་གི་ལྟ་ག་ཕྱིན་པ་རེད་ས། ཁོས་སྐད་ཆ་བཤད་པ་དེ་བདེན་པ་ཡིན་མིན་ལྟ་ག་ཕྱིན་པ་རེད་ས། ལྟ་ག་འགྲོ་དུས་ཁོ་རང་མི་དེས་ལབ་པ་ནང་བཞིན་ས་ཆ་དཔེ་མི་སྲིད་ཡག་པོ་བྱས། གོང་ཁེ་པོ་ཡོད་རེད་ས། དེ་ནས་ཁོ་རང་ཚུར་ཡོང་། ད་ཁོ་རང་གི་འདི་ད་ལྟ་སྔོན་མ་བསྡད་སའི་གྲོང་གསེབ་འདི་ས་ཆ་ཡག་པོ་ཞེ་དྲག་མེད་པ་བྱས་ཙང་མེད་ཙང་ཁོ་རང་འདི་ས་ཆ་དང་ཁང་པ་ཚང་མ་བཙོང་། ཕ་གིར་ཕྱིན་པ་རེད་ས། ཕ་གིར་ཕྱིན་ནས་ཨ་ནི་ཁོ་རང་ཡར་རྒྱས་ཞེ་དྲག་ཕྱིན་པ་རེད་ས། དེ་ནས་བ་ཕྱུགས་གཉིས། ཨ་ནི་ག་རེ་ཟ། ས་ཞིང་དཔེ་རྒྱ་ཆེན་པོ། ད་ཨེ་ཀར། དབྱིན་ཇི་སྐད་ལ་ཨེ་ཀར་འདི་འདྲ་ཟེར་གི་རེད་པ། ང་ཚོ་བོད་སྐད་ལ་ག་རེ་ལབ་དགོས་ཀྱི་ཡོད་ན། ཨེ་ཀར་ད་ག་རེ་ཟ། ཨེ་ཀར་52ཁོ་རང་གི་ས་ཆ་ཉོས། ཨ་ནི་བ་ཕྱུགས་ཉོས། ཨ་ནི་ཞིང་ཁ་བཏབ། དེ་འདྲ་བྱས་ནས་ད་ཁོ་རང་ཕྱུག་པོ་ཆགས་པ་རེད་ས། ཁོ་རང་ཕྱུག་པོ་ཆགས། ཨ་ནི་ཁོ་རང་སྔོན་མ་བུ་ལོན་སྤྲད་དགོས་ཡ་དེ་ཚོ་བུ་ལོན་དེ་ཚོ་སྤྲད། ཨ་ནི་འདིའི་སྒང་ལ་དངུལ་ཏོག་ཙམ་བསགས་ཐུབ་པ་རེད་ས། བ་ཕྱུགས་བྱས། ཨ་ནི་ས་ཞིང་བྱས། དེ་ནས་ཡང་ཁོ་རང་འདི་འདྲའི་གོ་བ་ས་ཡང་ས་ཆ་གཅིག་ཡོད་རེད། ས་ཆ་འདི་ལ་ད། ཨ་ནི་དགོངས་དག་ས་ཆ་འདི་ལ་ག་རེ་ཟ། རིན་ཐང་དཔེ་ཆུང་ཆུང་རེད། འདི་ལས་ས་ཆ་འདི་ལས་ཡག་ག་ཡོད་རེད་ཟེར་ནས་ཡང་ཁོ་རང་ཉི་མ་གཅིག་ལྟ་ག་ཕྱིན་པ་རེད་ས། ལྟ་ག་འགྲོ་དུས་ཙ་ནས་ཁོ་རང་གི་གོ་བ་ནང་བཞིན། ཨ་ནི་ས་ཆ་དཔེ་ནག་ས་ལ་ནག་ག་ས་ནག་པོ་ཟེར་ན་ས་འདི་ལ་ག་རེ་བཏབ་ཀྱི་ཡོད་ནས་སྐྱེ་གི་ཡོད་པ་མཚོན་གྱི་ཡོད་རེད། ས་འདི་ཡག་པོ་ཡོད་པ། ཨ་ནི་རྩྭ་འདི་ཚོ་བྲང་ཁོག་འདི་ག་ལ་སླེབས་ཀྱི་ཡོད་ས། རིང་ཐུང་བྲང་ཁོག་འདི་འདྲ་ལ་སླེབས་ཀྱི་ཡོད་ས། དེ་ནས་ཤིང་ནགས་མཐུག་པོ་འདི་འདྲ་ཡོད་རེད་ས། དེ་ནས་ད་ཁོ་རང་གི་འདི་ཕ་གི་ལ་ས་ཆ་འདི་ཉོ་དགོས་བྱུང་ན་ཨ་ནི་རྔན་པ་སྤྲད་ཡ་དེ་འདྲའི་ཁ་ཤས་ཅིག་དགོས་ཀྱི་རེད་བསམ་ནས། ཨ་ནི་ཁོ་རང་གི་ཇ་དང་ཨ་ནི་དེ་འདྲའི་འདྲ་མི་འདྲ་དུག་ལོག་འདྲ་པོ་དེ་འདྲའི་འཁྱེར་བྱས་ཨ་ནི་ཕ་གིར་ཕྱིན་པ་རེད་ས། ཕ་གི་ལ་འགྲོ་དུས་ཨ་ནི་སྔོན་མ་ད་ལྟ་མི་དེས་ལབ་པ་ནང་བཞིན་ས་ཞིང་དཔེ་ཡག་པོ། ཤིང་ནགས་མཐུག་པོ། ཨ་ནི་རྩྭ་བྲང་ཁོག་ལ་སླེབས་མཁན་དེ་འདྲ་གི་རྩྭ་སྐྱེས་བསྡད་ཡོད་རེད་ས། ཨ་ནི། དེ་ནས་ཁོ་རང་ཚོ་ད་མི་དེ་ཚོ་མཉམ་དུ་སྐད་ཆ་བཤད་ག་ཕྱིན་པ་རེད་ས། སྐད་ཆ་བཤད་ག་འགྲོ་དུས་མི་དེ་ཚོ་ཨུ་རུ་སུའི་སྐད་རྒྱབ་ཀྱི་ཡོད་མ་རེད་ས། སྐད་གཞན་དག་ཅིག་རྒྱབ་ཀྱི་ཡོད་རེད་ས། སྐད་གཞན་དག་ཅིག་རྒྱབ་ཀྱི་ཡོད་རེད་ས། དེ་ནས་ཁོ་རང་ལ་དེ་སྐད་སྒྱུར་ཅིག་དགོས་ཀྱི་ཡོད་རེད་པ། ཨ་ནི་སྐད་སྒྱུར་བ་ཅིག་ཁྲིད་ནས་ཨ་ནི་ཁོ་ཚོ་མཉམ་དུ་སྐད་ཆ་བཤད་བཅུག་པ་རེད་ས། ཨ་ནི་ཁོ་ཚོ་ཁར་ས་སྐད་སྒྱུར་བ་འདི་ཁྱེད་རང་ཚོ་ལ་ས་ཆ་བཙོང་ཡ་ཡོད་པས་ཟེར་ནས་ཕར་སྐད་ཆ་དྲིས་པ་རེད་པ། ཨ་ནི་ཁོ་རང་ཚོ་ཅིག་ད་ཁོ་རང་ཚོ་སྐད་གཞན་དག་ཅིག་ལ་ཨ་ནི་སྐད་ཆ་ཡུན་རིང་པོ་ཅིག་བཤད་བྱས། ཨ་ནི་པོ་ཧེམ་གྱིས་ག་རེ་ཟེར་གྱི་འདུག་ཁོ་ཚོ་སྐད་ཆ་ཞེ་དྲག་བཤད་སོང་། ག་རེ་ཟེར་གྱི་འདུག་སྐད་ཆ་དྲིས་པ་རེད་ས། ཨ་ནི་ཁོ་ཚོས་འདི་འདྲས་ཟེར་གྱི་འདུག་ཁྱེད་རང་གི་མཛུ་གུ་བཙུགས་དང་། ཁྱེད་རང་གི་མཛུ་གུ་བཙུགས་པའི་ས་ཆ་ཚང་མ་ཁྱེད་རང་ལ་བདག་གི་རེད་ཟེར་གྱི་འདུག་ང་ཚོས་སྤྲད་དགོས་ཟེར་གྱི་འདུག་ལབ་ཀྱི་འདུག་ལབ་པ་རེད། དེ་ནས་ད་དེ་ནས་ཡང་ཁོ་འདི་སྐད་སྒྱུར་བ་འདི་སྐད་སྒྱུར་བྱས་ཚར་བའི་རྗེས་ལ་ཡང་ཁོ་རང་ཚོ་གཅིག་གི་རྩོད་རྒྱབ་མཁན་བཟོ་འདྲ་པོ་བྱས་ནས་ཡང་སྐད་ཆ་ཡུན་རིང་པོ་ཅིག་བཤད་པ་རེད་ས། བཤད་དུས་ཡང་པོ་ཧེམ་གྱིས་ག་རེ་ཟེར་གྱི་འདུག་ཁོ་ཚོ་ག་རེ་བྱས་ཟེར་གྱི་འདུག་སྐད་ཆ་དྲིས་པ་རེད་པ། དྲིས་དུས་ཙམ་པ་ཨ་ནི་སྐད་སྒྱུར་བ་དེ་ དེ་ང་རང་ཚོས་དེ་འདྲ་ཟེར་སྤྲད་ཡག་ཐག་བཅད་ན་འགྲིག་གི་མ་རེད། ང་ཚོ་འགོ་ཁྲིད་ལ་བཀའ་འདྲི་ཞུ་དགོས་རེད་ཟེར་གི་འདུག་ཟེར་ནས་ལབ་གི་འདུག་ལབ་པ་རེད་ས། ཨ་ནི། ང་ཚོས་འདུག་ཐག་བཅད་ན་འགྲིག་གི་མ་རེད། ཁོ་རང་ཚོ་ག་རེ་ལབ་རེད་ཟེར་ན། ཁྱེད་རང་ཚོ་ཁྱེད་རང་གི་ས་ཆ་མཛུབ་གུ་བཙུགས་དང་འདི་ང་ཚོས་སྤྲད་དགོས་ཟེར་ལབ་པ་རེད་བ། ད་འདི་འདྲས་བྱས་ན་འགྲིག་གི་མ་རེད། དཔོན་པོ་ལ་བཀའ་འདྲི་ཞུ་དགོས་རེད་ཟེར་ནས་ལབ་གི་འདུག་ལབ་པ་རེད་ས། དེ་ནས་གང་འཚམ་ནས་མི་གཅིག་བ་ཤ་གོན་ནས། ད་ལྟ་ཁམས་པ་ཨ་མདོ་འདི་འདྲ་གི་གོན་གི་རེད་བ། བ་ཤ། བ་ཤ་གོན་པའི་མི་གཅིག་སླེབས་པ་རེད་ས། ཨ་ནི་ཁོ་ཡར་སླེབས་དུས་ཙམ་ནས་མི་ཚང་མ་ཡར་ལངས་པ་རེད་ས། ལངས་བྱས་ད་གུས་ཞབས་ཀྱི་ཚུལ་དུ་ཡར་ལངས་བྱས། ཨ་ནི་པོ་ཧེམ་གྱིས་ད་འོ་ཁོ་རང་ཚོའི་འགོ་ཁྲིད་དེ་འདི་ཡིན་པ་འདྲ་བསམ་པ་རེད་ས། བསམ་བྱས་ཨ་ནི་ང་ལ་ད་ཁོ་རང་ཡང་གི་ཡར་ཞུས་པ་རེད་ས། ང་ལ་ས་ཆ་དགོས་ཀྱི་འདུག་ང་ལ་ས་ཆ་བཙོང་རོགས་གནང་ལབ་པ་རེད་ས། ལབ་དུས་ཙམ་པ་ཨ་ནི། འགྲིག་གི་རེད། ངས་སྤྲད་དགོས་ལབ་པ་རེད་ས། དེ་དཔོན་པོ་དེ་གིས། ཨ་ནི། ད་ཁྱེད་རང་གིས་སྤྲད་པ་ཡིན་ནའི་ང་ལ་བདག་གི་ཡོད་རེད་ཟེར་ནས་ཁུངས་སྐྱེལ་ག་རེ་ཡོད་རེད། ང་ཚོ་ཁྱེད་རང་གིས་གལ་སྲིད་བཙོངས་པ་ཡིན་ན་ཁྲིམས་ཁང་ལ་ཕྱིན་བྱས། ཨ་ནི། ག་རེ་ཟ། ཡིག་ཆ་ལ་ས་ཡིག་བརྒྱབ་ན་མ་གཏོགས་ཁྱེད་རང་ཚོ་ད་ལྟ་སྤྲད་ནས་སྤུ་གུ་ཚོས་ཡང་ང་ཚོའི་ཡིན་ཟེར་ཕར་འཕྲོག་སྲིད་ཀྱི་རེད་ལབ་པ་རེད་ས། འདི་འདྲ་རྩ་བ་ནས་ཡོང་གི་མ་རེད། ཨ་ནི་ང་ཚོ་ཁྲིམས་ཁང་ལ་འགྲོ་དགོས་ཡིན་ན་ང་ཚོ་འགྲོ་དགོས། ང་ཚོ་ས་ཡིག་བརྒྱབ་དགོས་ལབ་པ་རེད་ས། ཨ་ནི་ད་ས་ཆ་ག་ནས་ག་པར་བར་དུ་ང་ལ་བདག་གི་ཡོད་རེད། ད་ངས་ག་ནས་ག་པར་བར་དུ་ཉོས་པ་རེད། འདི་ག་འདྲས་ཧ་གོ་གི་རེད་ལབ་པ་རེད་ས། ངས་ཉོས་པ་འདི་ག་འདྲས་ཁུངས་སྐྱེལ་བྱེད་དགོས་རེད་ལབ་པ་རེད་ས། འདི་ལས་སླ་པོ་རེད་ལབ་པ་རེད་ས། འདི་འགོ་ཁྲིད་འདི་གིས། ཁྱེད་རང་ཏོག་ཙམ་ཅིག་འཁྱེར་ཤོག་ཁྱེད་རང་དང་པོ་ད་ས་ཕྱོགས་གཅིག་ལ་འགྲོ་གི་རེད་པ། ས་ཕྱོགས་གཅིག་ལ་ཕྱིན་བྱས་ཨ་ནི་ཡང་ས་ཕྱོགས་གཞན་དག་ཕྱོགས་གཞན་དག་ལ་བསྒྱུར་བའི་སྐབས་ལ་ཁྱེད་རང་དེ་ཏོག་ཙམ་གྱི་དོང་བྲུས། ཨ་ནི་འདིའི་སྒང་ལ་ཤིང་གཅིག་བཙུགས། ཡང་ན་རྡོ་གཅིག་ཆེན་པོ་གཅིག་བཞག་ཡང་ཁྱེད་རང་ཕྱོགས་འདི་ནས་ཡང་ཕྱོགས་བསྒྱུར་དགོས་བྱུང་ན་ཡང་འདི་ས་མཚམས་དེ་ལ་ཡང་ཁྱེད་རང་ཏོག་ཙམ་དེ་གི་ས་བྲུས། ཨ་ནི་འདིའི་སྒང་ལ་ཡང་ཤིང་ཡང་ན་རྡོ་ཡིན་ན་ག་རེ་གང་ལྟར་རྟགས་གཅིག་བཙུགས་ད་ད་ག་འགྲིག་གི་རེད་ལབ་པ་རེད་ས། ཨ་ནི་ད་གོང་ག་ཚོད་རེད་ལབ་པ་རེད་ས། མི་འདི་གིས་ད་པོ་ཧེམ་གྱིས་ཨ་ནི་ཡུལ་མི་དེའི་དཔོན་པོ་དེ་ལ་གོང་ག་ཚོད་རེད་ལབ་པ་རེད་ས། གོང་ཉི་མ་གཅིག་ལ་ར་བིལ། ད་ཨུ་རུ་སུ་གི་དངུལ་ལ་ར་བིལ་ལབ་ཀྱི་ཡོད་རེད་པ། ཉི་མ་གཅིག་ལ་ར་བིལ་1000་རེད་ལབ་པ་རེད་ས། ཉི་མ་གཅིག་ལ་ར་བིལ་1000་རེད་ཟེར་གི་འདི་འདྲའི་གོང་འདི་འདྲའི་ཁྱེད་རང་ཚོ་གསན་མྱོང་ངས། ཉི་མ་གཅིག་ལ་ར་བིལ་1000་རེད་ལབ་པ་རེད་ས། ཨ་ནི་ཁོ་མགོ་མ་ཚོས་ནས་ག་རེ་ཟེར་གི་ཡོད་རེད། ཉི་མ་གཅིག་ལ་ར་བིལ་1000་ཟེར་ན་དོན་དག་ག་རེ་རེད། དེ་ནི་ངས་གོ་མ་མྱོང་ལབ་པ་རེད་ས། དེ་ནས་སང་ཉིན་ཤོག་ཨ་ལབ་པ་རེད་ས། ངས་ཁྱེད་རང་ལ་སྟོན་དགོས་ཟེར་ནས། ཨ་ནི་ཕ་གི་ལ་རི་ཏོག་ཙམ་མཐོ་པོ་ཅིག་ཡོད་རེད་ས། རི་མཐོ་པོ་ཅིག་རི་མཐོ་པོ་འདི་སྒང་ལ་ཁྱེད་རང་སང་ཉིན་ཞོགས་ཀས་ཤོག་ཨ། ཨ་ནི་ཤོག་ཨ་ལབ་པ་རེད་ས། དེ་ནི་ང་ཚོ་ས་ཆ་ཉོ་ཚོང་བྱེད་དགོས་ལབ་པ་རེད་ས། ཉི་མ་གཅིག་ལ་ར་བིལ་1000་ཟེར་ན། ཨ་ནི་ཁྱེད་རང་ཉི་མ་གཅིག་ལ་ར་བིལ་1000་སྤྲད། ཨ་ནི་ཁྱེད་རང་སྐོར་ར་བརྒྱབ་བྱས། ཉི་མ་གཅིག་ལ་སྐོར་ར་ག་ཚོད་བརྒྱབ་ཐུབ་ཀྱི་འདུག་འདི་གའི་ཚང་མ་ཁྱེད་རང་ལ་བདག་གི་ཡོད་རེད། ཁྱེད་རང་གིས་སྐོར་ར་བརྒྱབ་པའི་ས་ཆ་འདི་ལ་ར་བིལ་1000་རེད་ལབ་པ་རེད་ས། ཨ་ནི་ཁོ་རང་ད་སེང་ད་ཁོ་རང་ག་ད་ཆོས་ནི་དགོང་དག་གཉིད་ཡང་ཡག་པོ་མ་ཁུག་པ་རེད་ས། ད་ང་ས་ཆ་འདི་འདྲའི་ཆེན་པོ་འདི་འདྲ་རག་སོང་ན་ཨ་ནི་ང་འདི་འདྲའི་བྱེད་ཀྱི་ཡིན། ཨ་ནི་འདི་འདྲའི་ཉོ་གི་ཡིན་བསམ་ནས་ཁོ་རང་མ་འོངས་པའི་འཆར་གཞི་མང་པོ་བཟོས་བྱས་ཁོ་རང་གཉིད་མ་ཁུག་པ་རེད་ས། ད་ཞོགས་ཀས་ནམ་ལངས་འགྲོ་ཡོད་པའི་སྐབས་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཅིག་གཉིད་ཁུག་པ་རེད་ས། དེ་ནས་ཁོ་རང་ཡར་ལངས་བྱས་ཞོགས་ཀས་སྔ་པོ་དེ་ནས་ཐོ་རེངས་ལ་ཡ་གི་རི་དེའི་རྩེ་ལ་ཕྱིན་པ་རེད་ས། ཨ་ནི་ཁ་ས་པོ་ཧེམ་ཡ་གི་ཕྱིན་པ་རེད་པ། ཨ་ནི་ཡ་གི་ཡུལ་མི་དེའི་འགོ་ཁྲིད་དང་ཡུལ་མི་དེ་ཚོ་ རི་སྒང་དེ་ལ་བསྡད་བསྡད་ས། ད་ཁྱེད་རང་དཔོན་པོ་དེ་གིས་ད་ཉི་མ་ཤར་བ་དང་ལམ་སང་ཁྱེད་རང་འགྲོ་ཡག་འགོ་ཚུགས་དགོས་རེད། ས་མ་རུབ་སྔོན་ལ་ཁྱེད་རང་འདིར་སླེབས་ཚར་བ་བྱེད་དགོས་རེད། འདིའི་ནང་ལ་ས་ཆ་ད་ག་རང་ལ་ཁྱེད་རང་སླེབས་དགོས་རེད། འདི་ནས་ཁྱེད་རང་སྐོར་ར་ག་ཚོད་བརྒྱབ་ཡོད་རེད། ས་ཆ་ག་ཚོད་ལ་སྐོར་ར་བརྒྱབ་ཐུབ་ཡོད་རེད། འདི་ཚང་མ་ཁྱེད་རང་ལ་བདག་གི་རེད་ད། ལབ་པ་རེད་ས། དེ་ནས་པོ་ཨེམ་གྲ་སྒྲིག་བྱས་བྱས་ད། སྟོད་ཐུང་གི་འདི་ཁ་ས་ནང་ལོགས་ལ་ཁ་ལག་ཁྱེར། ཆུ་བཏགས། ཨ་ནི་ཁ་ས་ཧང་གོ་ཡུ་རིང་ཅིག་གོན། བྱས་ནས་སླེབས་བསྡད་ཡོད་ས་ཡི་གེ། ཨ་ནི་ཕ་གི་རིའི་རྒྱབ་ལོགས་ནས་ཉི་མ་ག་ལེ་ག་ལེ་ཤར་ཡག་འགོ་བཙུགས་པ་རེད་ས། ད་དཔོན་པོ་འདི་ད་ཁྱེད་རང་ཕྱིན་ན་འགྲིག་གི་རེད་ལབ་པ་རེད་ས། ད་པོ་ཧེམ་གྱིས་ག་ནས་འགྲོ་དགོས་ན་ཕ་གི་ཉི་མ་ཤར་གི་འདུག་ཉི་མ་ཤར་སའི་ཕྱོགས་ལ་ང་འགྲོ་གི་ཡིན་ཟེར་ནས་ཨ་ནི་པོ་ཧེམ་འདི་ནས་མར་ཕྱིན་པ་རེད་ས། ད་གྱེན་ནས་མར་ཐུར་ལ་བབས། ད་ཐུར་ལ་མར་བབས་ཀྱི་ཡོད་རེད་པ། ལས་སླ་པོ་ཡོད་རེད་པ། ཐུར་ལ་མར་མགྱོགས་པོ་ཞེ་དྲག་མགྱོགས་པོ་ཞེ་དྲག་ཕྱིན་ཡོད་མ་རེད་ས། མགྱོགས་ལོས་འཚམ་པོ་ཅིག་མར་ད་ཐུར་ལ་འགྲོ་ཡ་ད་ལས་སླ་པོ་རེད་པ། འདི་ནས་མར་ཕྱིན། འདི་ནས་མར་ཕྱིན་ཕྱིན་ཕྱིན། དེ་ནས་འདུག་ཡར་རི་ལ་ཡར་བལྟས་པ་ས། ཕྱི་བལྟས་ལོག་ནས་བལྟས་པ་ས། ལྟ་དུས་ཙ་ནས་རིའི་རྩེ་ལ་དེ་དཔོན་པོ་དེ་དང་ཡུལ་མི་དེ་ཚོ་དེ་ཏོག་ཙམ་ཅིག་གྲོ་མ་འདྲ་པོ་ཞིག་མཐོང་གི་ཡོད་ས། ཆུང་ཆུང་གྲོ་མ་མཐོང་གི་ཡོད་ས། དེ་ནས་ཁོ་ད་འདི་ནས་ཉི་མ་ཡར་ཤར་བ་རེད་པ། ཚ་བ་ཚ་རུ་ཚ་རུ་ཕྱིན་པ་རེད་ས། དེ་ནས་ད་ཁོ་རང་རྒྱུག་ཤར་གློད་ཡ་འགོ་ཚུགས་པ་རེད་ས། རྒྱུག་ཤར་གློད་ནས་རྒྱུག་ད་མགྱོགས་པོ་ཞེ་པོ་མ་རེད། ད་ཡང་མགྱོགས་པོ་ཞེ་པོ་རྒྱུག་ཤར་གློད་པ་ན་ཡང་མགྱོགས་པོ་ཐང་ཆད་ཀྱི་རེད་པ། ཁོ་རང་མགྱོགས་ལོས་འཚམ་པོ་ཅིག་རྒྱུག་ཤར་གློད་པ་རེད་ས། ཤར་གྱི་ཕྱོགས་ལ་རྒྱུག་ཤར་དེ་འདྲའི་གློད་བྱས། ཨ་ནི་ཕྱི་བལྟས་ཅིག་ལོག་པ་རེད་ས། ཕྱི་བལྟས་ལོག་དུས་ཙ་ནས་ཨ་ནི་རིའི་སྒང་ལ་ཡོད་པའི་དཔོན་པོ་དེ་དང་ཡུལ་མི་དེ་ཚོ་མཐོང་གི་ཡོད་མ་རེད་ས། ཁ་སང་ཐག་རིང་པོ་ཞེ་དྲག་སླེབས་ཚར་བ་རེད་པ། དེ་ནས་ཚ་བ་ཡང་ད་ཚ་པོ་རེད་ས། ད་དེ་ང་དེ་དེ་ནས་ད་ཁ་ཕྱོགས་བསྒྱུར་གྱི་ཡིན་བསམ་བྱས། ཨ་ནི་ཁོ་རང་གི་ཏོག་ཙེ་དེ་གི་ས་བྲུས། བྲུས་ནས་དེ་ལ་བཏགས། ཨ་ནི་རྡོ་ཆེན་པོ་ཅིག་དེ་བཞག་ད་འདི་ས་མཚམས་ཀྱི་རྟགས་རེད་ད། འདི་བྱས། ད་འདི་ནས་ཡང་ཕྱོགས་གཞན་དག་ལ་འགྲོ་ཡག་འགོ་བཙུགས་པ་རེད་ས། དེ་ནས་ཉིན་གུང་། ད་ཉིན་གུང་ཉི་མ་ཚ་པོ་ཞེ་པོ་ཤར་བསྡད་ཡོད་རེད་ས། ཉི་མ་ཚ་པོ་ཞེ་པོ་ཤར་བསྡད་ཡོད་ཙང་ཁོ་རང་གི་ཁ་ས་དེ་ལ་སྟོད་གོས་གོན་པ་དེ་ཨ་ནི་ཁ་ལག་ཟ་གི་ཟ་གི་ཆུ་དེ་འཐུང་གི་འཐུང་གི་ཨ་ནི་སྟོད་གོས་དེ་སྐེད་པ་ལ་བསྡམས་བྱས་དེ་ནས་རྒྱུག་ཤར་གློད་པ་རེད་ས། རྒྱུག་ཤར་གློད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 ། ཁ་ལག་ཟ་གི་ཟ་གི་ཆུ་འཐུང་གི་འཐུང་གི། ད་དཀའ་ལས་ཡང་ཏོག་ཙམ་ཁག་གི་ཡོད་རེད་ས། དཀའ་ལས་ཁག་གི་ཡོད་རེད་དེ། ད་ང་ས་ལ་འདུག་ཏོག་ཙམ་ཉལ་ཅིག་བསྡད་པ་ནི་ང་གཉིད་ཤོར་གི་རེད་བསམ། ཁོ་ས་ལ་མ་ཉལ་བ་བྱས། ངལ་གསོ་བརྒྱབ་ནས་ཙོག་ཙོག་བྱས་ནས་ངལ་གསོ་བརྒྱབ་བྱས་བསྡད་པ་རེད་ས། དེ་ནས་ཡང་ངལ་གསོ་བརྒྱབ་པའི་རྗེས་ལ་ཡང་རྒྱུག་ཤར་གློད་པ་རེད་ས། རྒྱུག་ཤར་གློད། རྒྱུག་ཤར་གློད་དུས་ཙ་ནས་ཨ་ནི་ད་སྟོད་ཐུང་དང་དེ་ཆུ་དམ་དེ་ཚོ་ཁོ་རང་ལ་དེ་ལྗིད་ཁོག་ཐོད་པ་རེད་པ། ཨ་ནི་ཆུ་དམ་དེ་ཚོ་གཡུག་སྟོད་ཐུང་དེ་ཚོ་ཕར་གཡུག་བཞག་ཨ་ནི་ཡུ་རིང་དེ་མར་ཕུད། ཡུ་རིང་དེ་ཕུད་ནས་དེ་སྐེད་པ་ལ་བཏགས་བྱས་ཨ་ནི་ཁོ་རང་རྒྱུག་ཤར་གློད་པ་རེད་ས། རྒྱུག་ཤར་གློད་གློད་གློད། ཕྱོགས་འདི་ཕར་ཚུར་ཕྱིན་ནས་ད་འདི་ནས་ད་རི་ཡོད་སའི་ཕྱོགས་ལ་ད་འགྲོ་ཡག་འགོ་བཙུགས་པ་རེད་ས། ད་ས་ཆ་གཅིག་སྒུག་ས་ཆ་གཅིག་སྐོར་ར་རྒྱབ་དགོས་ཀྱི་ཡོད་རེད་པ། ས་ཆ་ཁོ་རང་གིས་སྐོར་ར་རྒྱབ་པའི་ས་ཆ་ཚང་མ་ཁོ་རང་ལ་བདག་གི་ཡོད་རེད། ཨུ་རུ་སུ་གི་དངུལ་རུ་བལ་1000 སྤྲད་དགོས་རེད། ཡིན་ན་ཡང་ས་ཆ་གི་རིན་ཐང་ག་རེ་ཟེར་ན། ཁྱེད་རང་གིས་ག་ཚོད་སྐོར་ཐུབ་ཀྱི་འདུག་འདི་ཚང་མ་རུ་བལ་1000 ལ་རག་གི་ཡོད་རེད། ཨ་ནི་ཁོ་རང་དེ་ནས་ད་ཐང་ཞེ་པོ་ཆད་པ་རེད་ས། ཐང་ཆད་བྱས་ཡུ་རིང་འདི་ཡང་སྐེད་པ་བཏགས་རྒྱུ་འདི་ཡང་ཡུ་རིང་འདི་ཕར་གཡུག་ཨ་ནི་ད་དམར་རང་མེད་ཚེ་བྱས་ནས་ཧ་པན་འདི་གཅིག་པོ་གོན་བྱས་ནས་ཨ་ནི་རྒྱུག་པ་རེད་ས། རྒྱུག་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 ད་ཐང་ཞེ་པོ་ཆད་པ་རེད་ས། ཐང་ཞེ་པོ་ཅིག་ཆད་བྱས། ད་ཨ་ནི་ལོག་ཡོང་དུས་ཙ་ནས་ད་ཡ་གི་ཡང་ངེད་ཀྱི་ཁ་ས་ཡུལ་མི་གི་དཔོན་པོ་དེ་དང་ཡུལ་མི་དེ་ཚོ་མཐོང་གི་ཡོད་ས། དེ་གས་ཀྱི་ཏོག་ཙམ་ཉེ་པོ་ཡིན་ནའི་གྲོག་མ་ཚོ་ཆུང་ཆུང་གྲོག་མ་ཚོ་མཐོང་གི་ཡོད་ས། ད་དེ་ཕར་རང་འཇགས་ལ་ འགོ་བཙུགས་ས་ལ་སླེབས་པ་བྱེད་དགོས་རེད་བ། ཨ་ནི་ཁོ་རང་རྒྱུགས་འགྲོ་དུས་ཙམ་དེ་ནི་ཉི་མ་འདི་ཡང་ཏོག་ཙམ་ད་ཆུ་ཚོད་3་པ་4་པ་ལ་ད་ཉི་མ་འདི་ཕར་ནུབ་སའི་ཕྱོགས་ལ་འགྲོ་གི་ཡོད་རེད་བ། དེ་ནས་ད་འདི་ནས་ཡར་གྱེན་ལ་ད་ཡར་གྱེན་ལ་འཛེག་དགོས་རེད་བ། ཨ་ནི་གྱེན་ལ་ཡར་འཛེག་གི་ཡོད་ས་འཛེག་དུས་ཙམ་ནས་དབུགས་བསགས་ཀྱི་ཡོད་ས། ཟེར་དབུགས་བསགས་ད་འགྲོ་གི་ཡོད་ས། ད་ཡར་འགྲོ་གི་ཡོད་རེད་དེ། གཟུགས་པོས་ཐུབ་ཀྱི་ཡོད་མ་རེད་ས། གཟུགས་པོ་དཀའ་ལས་ཁག་ཐག་ཆོད། སེམས་འདོད་རྔམ་འདི་ཆེ་དྲགས་ནས་ད་དུང་རྒྱུག་གི་ཡོད་རེད་ས། གཟུགས་པོས་ཐུབ་ཀྱི་ཡོད་མ་རེད་ས། ཡིན་ནའི་སེམས་འདོད་རྔམ་ཆེ་དྲགས་ནས་ཡར་རྒྱུག་བྱས་འགྲོ་གི་ཡོད་རེད་ས། ད་ལག་པ་ལ་ཏོག་ཙེ་འདི་ཁྱེར། ཧ་པན་འདྲ་པོ་ཅིག་གོན། ཨ་ནི་ཁོ་རང་རྒྱུག་གི་ཡོད་རེད་ས། ཡར་རྒྱུག་བྱས། ཨ་ནི་ཡ་གི་ད་ཐག་རིང་ཐུང་ག་ཚོད་ལ་སླེབས་ཡོད་ཟེར་ན། ཨ་ནི་ཕ་གི་མི་དེ་ཚོ་དཔོན་པོ་དེ་ཚོ་ངོ་ཤེས་ཡག་གི་ཐག་རིང་ཐུང་དེ་འདྲ་ཅིག་ལ་སླེབས་ཡོད་ས། སླེབས་བྱས་ད་ཁོ་རང་སྐོར་ར་ཅིག་བརྒྱབ་ཚར་འགྲོ་ཡོད་ས། ད་ཁོ་རང་དཀའ་ལས་ཁག་ཐག་ཆོད་ནས་དཀའ་ལས་ཁག་ཐག་ཆོད་ནས། ཨ་ནི་ཁོ་རང་ཡ་གི་དཔོན་པོའི་མདུན་ལ་ཡར་སླེབས་པ་དང་ཁོ་རང་ཤི་བ་རེད་ས་དེ་ལ། དཀའ་ལས་ཁག་ནས། ཉི་མ་གཅིག་ཉིན་གང་ཁྱེད་རང་གིས་རྒྱུག་ཤར་གློད་ཐུབ་ཀྱི་རེད་པས། ཁོ་རང་ཡང་འདོད་རྔམ་གྱི་དབང་གིས་ནམ་རྒྱུན་ལས་མང་ང་རྒྱུག་ཐུབ་པ་རེད་ས། ཁོ་འདོད་རྔམ་གྱི་དབང་གིས། ཡ་གི་སླེབས་དུས། ཨ་ནི་དཔོན་པོ་འདིའི་འགྲམ་ལ་སླེབས་དུས་ཙ་ནས་ཁོ་རང་ཤི་བ་རེད་ས། ཨ་ནི་ཁོ་རང་གིས་ཁྱེར་བའི་ཏོག་ཙེ་འདི་ཡུལ་མི་འདི་ཚོས་ས་བྲུས་ནས་ད་མི་གི་ཚད་ག་ཚོད་རེད་ད། ཕིཊ་6་རེད་བ། ཕིཊ་6་ཙམ་ཅིག་རིང་ཐུང་ཕིཊ་6་ཙམ་ཅིག་ཞེང་ཁ་ཕིཊ་3་ཙམ་ཅིག་ས་བྲུས་ནས་ཁོ་རང་གི་རོ་དེ་དེའི་ནང་ལ་སྦས་པ་རེད་ས། ཟེར་ཡག་གི་དོན་དག་ག་རེ་རེད་ཟེར་ན། ང་རང་ཚོས་འདོད་རྔམ་བྱས་པ་ནང་བཞིན་གྱི། ང་རང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་རང་ཚོ་ལ་ག་རེ་ཞུ་དགོས་རེད། ཚོང་ཁང་གཅིག་ནས་གཉིས། གཉིས་ནས་གསུམ། གསུམ་ནས་བཞི། དེ་འདྲས་ག་ཚོད་ཡིན་ནའི་ང་རང་ཚོ་ལ་ཚོང་ཁང་འདྲ་པོ་གཅིག་ཡིན་ན་ཚོང་ཁང་གཅིག་གིས་མི་ཚེ་སྐྱེལ་ཐུབ་ཀྱི་ཡོད་རེད། དེ་འདྲས་འདོད་རྔམ་གྱི་རྗེས་ལ་རྒྱུག་པ་ཡིན་ན། ཨ་ནི་སྙིང་པོ་གང་ཡང་ཡོད་མ་རེད་ད་གསུང་གི་ཡོད་རེད། ད་ང་རང་ཚོས་ང་འདྲ་པོ་ཅིག་ལ་ད་ག་རེ་ཞུ་དགོས་རེད། བསླབ་བྱ་ལེན་དགོས་ཡ་ཡོད་ན། ད་ང་རང་གིས་ཧ་གོ་ཡ་ལ་ག་རེ་ཧ་གོ་གི་འདུག་ཟེར་ན། དེ་ནས་ད་ཁྱེད་རང་གི་མི་ཚེའི་དོན་དག་ལ་ཡང་དཀའ་ལས་རྒྱབ་ཀྱིན་བྱས། དེའི་མཉམ་དུ་ཁྱེད་རང་སྐྱིད་པོ་བཏང་འདོད་ཡོད་ན་སྐྱིད་པོ་ཡང་ཏོག་ཙམ་བཏང་གིན་བཏང་གིན་བྱས། དེ་ནས་ད་ང་རང་ཚོ་མི་རེད་པ། ཁྱི་མ་རེད་པ། If you don't ད་ངས་ལབ་ཡ་དེ་བྱེད་འགྲོ་ཅིག་འདུག If you don't help yourself, who will help you? But if you work only for yourself, only for yourself, what is the difference between you and a dog? ཁྱི་ཡང་སྤུ་གུ་གསོ་གི་ཡོད་རེད། ཁོ་མི་ཚེ་སྐྱེལ་གི་ཡོད་རེད། ཁྱེད་རང་མི་དང་ཁྱི་གི་བར་ལ་ཁྱད་པར་ག་རེ་བྱུང་སོང་། དེ་སོང་ཙང་དེ་ག་རེ་གསུང་ཡ་ཐབས་ཤེས་གནང་དགོས་ཟེར་ན། སྤྱི་ཚོགས་ཀྱི་དོན་དག་ལ་སོ་སོ་གཅིག་པོ་མིན་པ། སོ་སོ་དང་སོ་སོའི་ནང་མི་གཅིག་པོ་མིན་པ། སོ་སོའི་སྤྱི་ཚོགས་ལ་ཡང་ཁ་ཡོད་ལག་ཡོད། ད་སྤྱི་ཚོགས་ཀྱི་དོན་དག་ལ་ངས་ལས་ཀ་བྱེད་ཀྱི་ཡོད། ག་རེ་ཟ། ག་རེ་ཟ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ངས་དེ་ཁོང་ཚོ་ལ་ཨ་ནི་སྤྱི་ཚོགས་ཀྱི་དོན་དག་ལ། སྤྱི་ཚོགས་ཙམ་མ་ཡིན་པར་འགྲོ་བ་རིགས་དྲུག་གི་དོན་དག་ལ་ང་ཞོགས་ཀས་སྨོན་ལམ་རྒྱབ་ཀྱི་ཡོད་ལབ་པ་ཡིན་ན། ད་འདི་ཁྱེད་རང་གི་ཡིན་པ་ཆ་བཞག་ཡིན་ནའི་ཁ་ཡོད་ལག་ཡོད་ཁྱེད་རང་གི་མཐོང་ས་ལ་ང་རང་ཚོའི་སྤྱི་ཚོགས་ལ་ཕན་གྱི་ཡོད་རེད་པས། གཅིག་གིས་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ལ་སོགས་པ། མི་གཞན་དག་ལ་ཕན་ཐོགས་བྱེད་ཡ་ལ་སོགས་པ་དེ་འདྲའི་གཅིག་ཀུན་སློང་ཅིག་ མེད་ན་ཁྱི་དང་མི་ལ་ཁྱད་པར་གང་ཡང་ཡོད་མ་རེད་དེ་གསུང་གི་ཡོད་རེད་པ། ད་རྒྱ་གར་གྱི་སྐད་ལ་भगवान छप्पर छप्पर फाड़ के देता है ཟེར་གྱི་འདུག་བ། छप्पर फाड़ के देता है ཟེར་གྱི་འདུག་བ། ཁོ་ཅིག་ལམ་འགྲོ་ཅིག་རྒྱུག་པའི་སྐབས་ལ་ལམ་འགྲོ་རྒྱུག་ཚོད་མེད་པ་རྒྱུག་གི་རེད། དེ་འདྲའི་སྐབས་ལ་ཨ་ནི་ཁྱེད་རང་འདི་ལ་མགོ་འཐོམས་ནས་ཨ་ནི་དེ་འདྲ་ཤི་འགྲོ་གི་རེད། དེ་འདྲའི་གི་འདོད་རྔམ་བྱས་ནས་ལམ་འགྲོ་ཕྱིན་པའི་སྐབས་ལ་ལམ་འགྲོ་ཞེ་པོ་ཅིག་ཕྱིན། ཁྱེད་རང་ཨ་ནི་བསམ་བློ་བཏང་ཡག་དང་ཉན་ཡག་གི་དུས་ཚོད་མེད་པ་ཆགས་བྱས་ཨ་ནི་དེ་འདྲ་དེ་འདྲ་བྱས་བྱས་ཤི་འགྲོ་གི་རེད། ཁྱེད་རང་གི་རྒྱབ་ལོགས་ལ་བཞག་པའི་རྒྱུ་ནོར་འདི་སྤུ་གུ་ལ་ཕན་ཐོགས་ཀྱི་ཡོད་འགྲོ་མེད་འགྲོ་འདི་བརྒྱ་ཆ་རེད། ཁྱེད་རང་གིས་ད་ག་རེ་ཞུ་དགོས་རེད། མི་ཚེ་སྐྱེལ་བའི་སྐབས་ལ་བསགས་པའི་སྡིག་པ་དེ་ནི་སོ་སོ་རང་གིས་འཁྱེར་ཡག་བྱས། ཁྱེད་རང་གིས་དཀའ་ལས་བརྒྱབ་ནས་བཞག་པའི་རྒྱུ་ནོར་འདི་ཁྱེད་རང་གི་བུ་ཕྲུག་ལ་ཕན་ཐོགས་འགྲོ་ཡོད་འགྲོ་མེད་འགྲོ་འདི་བརྒྱ་ཆ་རེད། ད་ལྟ་དེ་ག་རེ་ཟ། ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ག་རེ་ཟ། ཁོ་རང་གི་མིང་ལ་ཇེཊ་ལི་མ་རེད། ག་རེ་ཟ། ཇེ་ཀི་ཅན། ཇེ་ཀི་ཅན་གྱིས་དཀའ་ལས་འདི་འདྲས་བརྒྱབ་ནས་དངུལ་བསགས་ནས་ཁོ་རང་གི་བུ་ལ་ཕན་ག་རེ་ཐོགས་སོང་། གནོད་སྐྱེལ་སོང་ང་། དངུལ་མང་དྲགས་ནས་བུ་དེ་རྐྱང་ལ་འཕྲོ་བརླག་ཕྱིན། ཌྲག་སི་བཏུང་། ཁོ་བསགས་པའི་རྒྱུ་དེ་སོ་སོ་ད་ང་རང་ཚོ་བསགས་པའི་སྐབས་ལ་ང་རང་ཚོའི་སྤུ་གུའི་ཆེད་དུ་ང་དཀའ་ལས་རྒྱབ་ཀྱི་ཡོད་ཟེར་གྱི་ཡོད་རེད། དཀའ་ལས་ཁོ་ལ་ཇེ་ཀི་ཅན་གྱི་བུ་ལ་ཕན་ཐོགས་གང་ཡང་བྱུང་མ་སོང་། ཁྱེད་རང་གིས་བསགས་པའི་རྒྱུ་ནོར་འདི་སྤུ་གུ་ལ་ཕན་ཐོགས་འགྲོ་ཡོད་མེད་བརྒྱ་ཆ་རེད། ལབ་ཐུབ་ཡ་ཡོད་མ་རེད། ཁྱེད་རང་གིས་བསགས་པའི་སྡིག་པ་དེ་ནི་བརྒྱ་ཆ་100་སོ་སོ་རང་གིས་འཁྱེར་ནས་འགྲོ་གི་ཡོད་རེད། དེ་སོང་ཙང་སོ་སོ་གསོན་པོ་ཡིན་པའི་སྐབས་ལ། ལག་པ་རྐང་པ་ཐང་ཐང་ཡིན་པའི་སྐབས་ལ་གཞན་ཕན་བྱེད་ཡ་དེ། སོ་སོའི་སྤྱི་ཚོགས་ལ་ཁ་ཡོད་ལག་ཡོད་རོགས་པ་བྱེད་ཡ་འདི་གལ་ཆེན་པོ་རེད་གསུང་གི་ཡོད་པ་བཟོ་འདྲ་ཅིག་ངས་ནི་གོ་བ་དེ་འདྲས་ཅིག་ལེན་གྱི་འདུག་ཨ་ནི་ཁྱེད་རང་ཚོས་གོ་བ་ག་འདྲས་ཅིག་ལེན་གནང་གི་ཡོད་ན། ཨ་ནི་ད་ག་ཡིན། དེ་རིང་འདི་ལེའོ་ཊོལ་སྟོའི་གི་སྒྲུང་དེ་ཁྱེད་རང་ཚོ་ལ་ཞུས་པ་ཡིན། ཨ་ནི་བོད་སྐད་ཉན་ཡག་གི་ཆབ། བོད་སྐད་ཉན་ཡག་གི་གོ་སྐབས་ཀྱི་ཆབས་ཅིག་ཏུ་ཡང་སློབ་གསོ་འདི་འདྲའི་ཡང་ལེན་ཡག་ཡོད་ཀྱི་རེད་བསམ་ནས་ངས་ཁྱེད་རང་ཚོ་ལ་དེ་རིང་གྲགས་ཅན་ལེའོ་ཊོལ་སྟོའི་གིས་བརྩམས་པའི་སྒྲུང་དེ་ཞུས་པ་ཡིན། ཐུགས་རྗེ་གནང་།